སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གཉིས་ཏེ། འབར་མདེལ་བཀག་སྡོམ་ལས་འགུལ་སྣེ་ཁྲིད་པ་ལྕམ་ཇོ་ཌི་ཝི་ལིམ་སི་མཆོག་དང་། རྒྱ་གར་གྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་པ་ཀེ་ལཱཤ་ས་ཏཱ་རི་ཐི་མཆོག་རྣམ་གཉིས་དང་མཇལ་མོལ་མཛད་འདུག། རྒྱ་ནག་གཞུང་གིས་བོད་མི་ཚོའི་སྨྲ་བརྗོད་དང་ཞི་བའི་ངོ་རྒོལ་གྱི་རང་དབང་ལ་བརྩི་སྲུང་དགོས་པ་དང་། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་བློ་འཚབ་ཡོད་པ་ཨོ་སི་ཀྲི་ལི་ཡ་གཞུང་གིས་གསུངས་བྱུང་། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་དང་ནིའུ་ཇར་སི་ཁུལ་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་ཀྱི་ཉིན་མོར་སྲུང་བརྩི་ཞུས་པ་དང་། ཐའེ་ཝན་ནང་དུ་གསུམ་བཅུའི་དུས་དྲན་གོང་ལ་བོད་དོན་དྲིལ་བསྒྲགས་ཀྱི་གསར་འགོད་འདུ་འཛོམས་ཤིག་གནང་ཡོད་པའི་ཐོག་གྲོས་ཚོགས་འཐུས་མི་གཉིས་ཀྱིས་མཉམ་ཞུགས་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་དང་པོའི་ཚེས་29དང་ཕྱི་ལོ་2024ཕྱི་ཟླ་3པའི་ཚེས་9གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། World need compassion. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་3པའི་ཚེས་8ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གཉིས་ཏེ། རྒྱལ་སྤྱིའི་ས་འོག་འབར་མདེལ་བཀག་སྡོམ་ལས་འགུལ་གསར་འཛུགས་གནང་མཁན་ཇོ་ཌི་ཝི་ལིམ་སི་ལགས་དང་། རྒྱ་གར་གྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་པ་ཀེ་ལཱཤ་ས་ཏཱ་རི་ཐི་ལགས། བྷ་ར་ཛིལ་རྒྱལ་ཁབ་ཀྱི་ཁྲིམས་དཔོན་བགྲེས་པ་ལེ་ལིའོ་བན་ཏིས་ཀོ་རི་ཡོ་ལགས་བཅས་ལ་མཇལ་ཁ་སྩལ་གནང་མཛད་འདུག། ལྕམ་ཇོ་ཌི་ཝི་ལིམ་སི་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོས་གུས་ཆེན་པོ་ཞུ་མཁན་ཞིག་ཡིན་ཞིང་། འཛམ་གླིང་ཞི་བདེའི་དེད་དཔོན་ལྷན་ཚོགས་ཆེ་ཁག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ལྷན་བཅར་ཞུས་ནས། བོད་ཀྱི་གནད་དོན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིར་རྒྱབ་སྐྱོར་ཤུགས་ཆེ་ཞུ་མཁན་ཞིག་ཀྱང་ཡིན་པ་རེད། Global movement for compassion. And you are the inspiration, and your blessings are needed for that. མཇལ་མོལ་གྱི་སྐབས་དེར་སྐུ་ཞབས་ཀེ་ལཱཤ་ས་ཏི་ཨར་ཏི་ལགས་ཀྱིས་གོ་ལའི་སྙིང་རྗེ་དར་སྤེལ་གྱི་ལས་འགུལ་ཞིག་གནང་གི་ཡོད་པས། ཐུགས་སྨོན་སྐྱབས་འཇུག་ཡོང་བ་ཞེས་ཞུས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་འཛམ་གླིང་འདིར་སྙིང་རྗེའི་དགོས་མཁོ་ཆེས་ཆེར་གྱུར་ཡོད་ཅིང་། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་སེམས་བཟང་པོ་བྱེད་པའི་སློབ་གསོ་འདི་ཟུང་འབྲེལ་བྱེད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་ཅེས་དང་། ད་ལྟའི་དུས་འདིར་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འདི་དགོས་མཁོ་ཆེན་པོར་གྱུར་ཡོད་པས། ང་ཚོ་ཤར་ཕྱོགས་པ་དང་ནུབ་ཕྱོགས་པ་ཟེར་བ་དང་། ང་བོད་པ་ཟེར་ནས་ཟུར་དུ་སྡོད་ཐབས་མེད་པར། ཚང་མ་སྤུན་མཆེད་ཀྱི་འདུ་ཤེས་ཐོག་ནས་མཉམ་སྡོད་བྱ་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་རྒྱུས་ནང་གི་ཆེས་ཐོག་མའི་སྔགས་རམས་དགེ་བཤེས་མ་བཅུ་ལ་མཇལ་ཁ་སྩལ་གནང་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། ལོ་ངོ་བཅུ་ཕྲག་མང་པོའི་སྔོན་ནས་བཙན་བྱོལ་ནང་དུ་ཡོད་པའི་བཙུན་མའི་དགོན་པ་ཁག་གི་ནང་དུ། གཞུང་ཆེན་བཀའ་པོད་ལྔ་ཡི་སློབ་གཉེར་གསར་འཛུགས་གནང་བ་ནས་བཟུང་། ལོ་ལྟར་གཞུང་ཆེན་ཁག་ལ་སློབ་པ་མཐར་སོན་གྱི་དགེ་བཤེས་མ་བསྟུད་མར་ཐོན་བཞིན་ཡོད་པ་མ་ཟད། དེ་དག་གི་ཁོངས་ནས་གསང་ཆེན་རྒྱུད་པ་གྲྭ་ཚང་གི་ནང་སྔགས་ཀྱི་སློབ་སྦྱོང་གནང་སྟེ། སྔགས་རིམ་དགེ་བཤེས་མ་ཐོན་མཁན་10པོ་འདི་དག་ནི་བོད་པའི་བཙུན་མའི་ལོ་རྒྱུས་ཀྱི་ནང་ནས་ད་བར་བྱུང་མྱོང་མེད་པ་ཞིག་ཡིན་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་མཛད་འཕྲིན་དང་ཐུགས་ཀྱི་དགོངས་པ་བཞིན། ལོ་རྒྱུས་ཐོག་ནས་བོད་བརྒྱུད་ནང་བསྟན་གྱི་ནང་ཆེས་ཐོག་མའི་དགེ་བཤེས་མ་ཐོན་པའི་སྲོལ་བྱུང་ཡོད་པ་མ་ཟད། གསང་ཆེན་རྒྱུད་སྟོད་གྲྭ་ཚང་དུ་གསང་སྔགས་ཀྱི་གཞུང་ལ་སློབ་གཉེར་མཛད་དེ། སྔགས་རམས་དགེ་བཤེས་མ་ཐོན་པའི་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་ཀྱང་བྱུང་ཡོད་པ་རེད། འདི་ཚེས་6ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2023ལོ་ཡི་ལོ་མཇུག་ཏུ་ཐོན་པའི་སྔགས་རམས་དགེ་བཤེས་མ་10ལ་མཇལ་ཁ་བསྩལ་འདུག། རྒྱ་གར་བྱང་ཕྱོགས་ལ་དྭགས་ནས་ཡིན་པའི་སྔགས་རམས་དགེ་བཤེས་མ་ཐུབ་བསྟན་སྒྲོལ་དཀར་ལགས་ནི། འདས་པའི་མི་ལོ་24རིང་ནང་པའི་གཞུང་ལུགས་ལ་སློབ་གཉེར་གནང་སྟེ། མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་བཙུན་དགོན་བྱང་ཆུབ་ཆོས་གླིང་དུ་སློབ་གཉེར་གནང་མུས་ཡིན་འདུག་ཅིང་། ཁོང་མོ་ཡིས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནང་པའི་གཞུང་ཆེན་ཁང་ལ་སློབ་གཉེར་བྱེད་རྒྱུ་ཡི་གོ་སྐབས་ཐོབ་པ་ནི་བསོད་ནམས་ཆེན་པོ་ཡིན་པ་གསུང་གི་འདུག། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ད་དེ་འདྲའི་དཔེ་ཆ་ཡིན་འདྲ་ཅན་འདྲ་ཕྱག་དཔེ་ཐོན་ནས་ད་ཡིན་འདྲ་ཅན་འདྲ་དགེ་བཤེས་མ་ཡིན་འདྲ་དེ་ང་རང་ཡིན་འདྲ་ཅན་འདྲ་ད་གོ་སྐབས་བཟང་པོ་རེད་བསམ་གྱི་འདུག། ད་རེས་མཇལ་ཁའི་སྐབས་བལ་ཡུལ་ཀོ་པའི་བཙུན་དགོན་ནས་སྔགས་རམས་དགེ་བཤེས་མ་བཞི་དང་། མོན་གྷོ་བྱང་ཆུབ་ཆོས་གླིང་གི་སྔགས་རམས་དགེ་བཤེས་མ་བཞི། དེ་བཞིན་རྡ་ས་དགེ་ལྡན་ཆོས་གླིང་བཙུན་དགོན་ནས་སྔགས་རམས་དགེ་བཤེས་མ་གཉིས་བཅས་ཡོད་འདུག་ཅིང་། བཙུན་མའི་ལས་འཆར་འགན་འཛིན་སྣང་བཟང་ཆོས་སྒྲོན་ལགས་ཀྱིས་ཕྱི་ལོ་2016ནས་2023ལོ་ཡི་ལོ་མཇུག་བར་ཁྱོན་དགེ་བཤེས་མ་60ཐོན་ཟིན་ཡོད་པ་དང་། མ་འོངས་པར་ལོ་གཉིས་ཀྱི་རྗེས་ལ་དགེ་བཤེས་མའི་ཁ་གྲངས་དེ་ལས་མང་བ་ཡོང་གི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དགེ་བཤེས་མ་གྲངས་འབོར་དེ་དེ་འདྲས་ཆགས་ཀྱི་འདུག་དེ་ད་མ་འོངས་པ་ལ་ལོ་གཉིས་ཀྱི་རྗེས་ལ་ཨ་ནི་50 60ལོ་ལྟར་ཐོན་ཡོང་ཡས་ཀྱི་དེ་ད་ལྟ་ང་ཚོའི་གནས་རིམ་ག་རེ་ཟེར་དགོས་རེད། གནས་སྟངས་ལ་བལྟས་པ་ཡིན་ན་ཐོ་གཞུང་དེ་ཚོ་ལ་ལྟ་དུས་ད་མ་འོངས་པ་ལ་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་གཅིག་ནས་བྱས་ནས་མང་པོ་ཞེ་པོ་ཅིག་ཐོན་ཡས་ཀྱི་རེ་བ་ཤུགས་ཆེན་པོ་དེ་ང་ཚོ་བྱས་འབྲས་བཟང་པོ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དགེ་བཤེས་མ་བསྟན་འཛིན་ལྷ་སྒྲོན་ལགས་ནི་ལོ་རྒྱུས་རང་བཞིན་གྱི་དགེ་བཤེས་མའི་སློབ་ཐོན་དང་པོ་ཡི་སྐབས་ཕྱག་འཁྱེར་བཞེས་མཁན་གྲས་ཤིག་ཡིན་པ་དང་། ད་ལྟའི་ཆར་དགེ་བཤེས་མ་རྒྱུགས་སྤྲོད་ཚོགས་ཆུང་གི་ཚོགས་མི་ཡང་ཡིན་འདུག་ཅིང་། བཙུན་མ་ཚོས་ནང་པའི་གཞུང་ལུགས་ཁག་ལ་སློབ་གཉེར་བྱས་པའི་རྗེས་འབྲས་སུ་གཞན་ཕན་ཙམ་མིན་པར་རང་ཉིད་ཀྱི་སེམས་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུ་ཡི་ཕན་ཐོགས་བྱུང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་བྱེད་དུས་ཙམ་པ་གཞུང་གཏིང་ཟབ་པོ་སྦྱངས་བྱས་ནས་འགྱུར་བ་ཏིག་དཔེ་ཆེན་པོ་ཐེབས་ཡོད་ཀྱི་རེད། སོ་སོའི་སྒེར་ལ་ཡིན་ན་རེད། སྤྱི་ཚོགས་ལ་ཡིན་ན་རེད། ཕལ་ཆེར་ཡིན་ག་ལོར་ད་ཁེ་བཟང་དེ་ཆེན་པོ་རག་ཡོད་རེད། གཙོ་བོ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་གཞུང་ཆེན་པོ་ད་དཔེ་ཆ་ད་མུ་མཐུད་ནས་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར། ཨ་ནི་ག་དུས་ཡིན་ན་བཀའ་གནང་གི་འདུག་ཨ་ནི་དེ་དངོས་ཡོད་གནས་ཚུལ་རང་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་ལ་བསླུ་བ་ཡོད་མ་རེད། འོ་འདི་བྱེད་དུས་ཙམ་པ་ལ་ད་ཁེ་བཟང་ཆེན་པོ་རག་ཡོད་རེད་བསམ་གྱི་འདུག་ལགས། གཞི་རྩའི་ཆ་ནས་བཙན་བྱོལ་དུ་བཙུན་མའི་ལས་འཆར་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་1987ལོར་ཐོག་མར་འགོ་འཛུགས་གནང་སྟེ། ད་བར་བཙུན་མ་ཚོའི་ཤེས་ཡོན་གྱི་ཐོག་དམིགས་བསལ་ཤུགས་སྣོན་བརྒྱབ་དང་རྒྱག་མུས་ཡིན་འདུག་ཅིང་། ད་ལྟའི་ཆར་ལས་འཆར་དེའི་འོག་བཙུན་དགོན་ཆེ་ཁག་བདུན་གྱི་ནང་ཁྱོན་བཙུན་མ་800ལྷག་སློབ་གཉེར་དང་འཚོ་སྣོན་གྱི་རོགས་སྐྱོར་གནང་མུས་ཡིན་འདུག་ལ། ད་སྐབས་ཧི་མ་ལ་ཡའི་རི་རྒྱུད་ནས་བཙུན་དགོན་ཁག་ནང་འཛུལ་ཞུགས་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཁམས་སྡེ་དགེ་ཁུལ་རྒྱ་ནག་གི་ཆུ་ཤུགས་གློག་འདོན་ཆེད་ཆུ་རགས་ཀྱི་ལས་གཞི་འཛུགས་སྐྲུན་ལ་དབོན་པོ་སྟོད་ཁུལ་གྱི་བོད་མི་ཚོས་ངོ་རྒོལ་ཞུ་འབོད་བྱས་པར། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་བབ་སྤྱི་དང་། ལྷག་པར་དུ་ཞི་བའི་སྒོ་ནས་ཆབ་སྲིད་ཀྱི་བསམ་ཚུལ་སྤེལ་མཁན་བོད་མི་ཚོའི་ཐོབ་ཐང་སྲུང་སྐྱོབ་དགོས་པ་ཨོ་སི་ཀྲི་ལི་ཡ་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་བཀའ་ལན་ཞིག་གནང་པ་དེའི་ནང་བཀོད་འདུག་ཕྱི་ཟླ་3པའི་ཚེས་8ཉིན་ཨོ་སི་ཀྲི་ལི་ཡའི་ཚོང་དོན་སྡེ་ཚན་གྱི་མགྲིན་ཚབ་པ་ཞིག་གི་མིང་ཐོག་ནས་གནང་པའི་བཀའ་ལན་ནང་། ཟི་ཁྲོན་ཁུལ་ཆུ་རགས་ཤིག་རྒྱག་རྒྱུའི་གནད་དོན་དང་འབྲེལ་ནས་བོད་མི་ངོ་རྒོལ་བྱེད་མཁན་འཛིན་བཟུང་བྱས་པའི་ཞིབ་ཕྲའི་གནས་ཚུལ་ཐོན་བཞིན་པའི་ཐད་བློ་འཚབ་ཡོད་ཅེས་དང་། ཞི་བའི་ཐོག་ནས་ངོ་རྒོལ་ཞུ་འབོད་བྱེད་རྒྱུའི་ཐོབ་ཐང་འགན་སྲུང་དགོས་པ་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། ང་ཚོས་རྒྱ་ནག་གཞུང་ལ་སྨྲ་བརྗོད་དང་འདུ་འཛོམས་ངོ་རྒོལ་གྱི་ཐོབ་ཐང་ཁག་ལ་བརྩི་སྲུང་དགོས་པའི་དགོས་འདུན་འདོན་རྒྱུ་ཡིན་ཞེས་བཀོད་གནང་འདུག་ཕྱི་ཟླ་2པའི་ཚེས་22དང་23སོ་སོར་ཁམས་སྡེ་དགེ་དབོན་སྟོད་དགོན་པའི་ཕྱག་མཛོད་བགྲེས་པ་བསྟན་འཛིན་ལགས་སོགས་དགོན་པའི་དགེ་འདུན་པ་དང་། དེ་བཞིན་ས་ཁུལ་དེ་ཡི་ལས་བྱེད་པ་རྟ་མགྲིན་ལགས་སོགས་ཁྱོན་མི་གྲངས་1000ཙམ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ལ་ཨ་མི་རི་ཀ་དང་ཁེ་ན་ཌ་སོགས་ཀྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གཞུང་གིས་བོད་ནང་ཞི་བའི་སྒོ་ནས་ཆབ་སྲིད་ཀྱི་ལྟ་བ་གསལ་སྟོན་བྱེད་མཁན་འཛིན་བཟུང་བྱེད་བཞིན་པ་ཐེ་བས། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་སྤྱི་ཡོངས་ཐད་སེམས་འཚབ་ཡོད་པ་ཁ་གསལ་གྱི་ཐོག་ནས་གླེང་སློང་བྱེད་བཞིན་ཡོད་ལ། ད་དུང་གནད་དོན་འདི་དག་ཐད་རྒྱ་ནག་གཞུང་དང་ཐད་ཀར་དང་རྒྱལ་སྤྱིའི་གླེང་སྟེགས་མི་འདྲ་བའི་ཐོག་ལ་ངེས་པར་དུ་གླེང་སློང་བྱེད་རྒྱུ་ཡིན་ཞེས་གསུངས་འདུག་ཁམས་སྡེ་དགེ་རུ་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་ལས་གཞི་མཚམས་འཇོག་ཆེད་རྒྱ་གར་རྒྱལ་ས་ལྡི་ལིར་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བའི་ཐད་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གཤམ་གསན་རོགས་གནང་། རྒྱ་ནག་གཞུང་གིས་སྡེ་དགེ་དབོན་སྟོད་ཁུལ་དུ་ཆུ་མཛོད་གློག་ཁང་གསར་རྒྱག་གི་ལས་གཞིའི་འོག་ཉུང་མཐར་དགོན་པ་དྲུག་དང་གྲོང་ཚོ་གཉིས་གནས་སྤོ་བྱེད་དགོས་པའི་བཙན་བཀའ་བཏང་བའི་རྗེས་འབྲས་སུ། ད་བར་བོད་ནང་ཆུ་མཛོད་ལས་གཞི་འདིར་ཞི་རྒོལ་བྱེད་མཁན་བོད་མི་1000ལྷག་འཛིན་བཟུང་བཀག་ཉར་བྱས་འདུག་ཅིང་། བཙན་བྱོལ་དུ་བོད་མི་རྣམས་ཀྱིས་སོ་སོའི་གནས་ཡུལ་རྒྱལ་ཁབ་དང་ཡུལ་ལུང་ཁག་ནང་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་དང་དཀའ་སྡུག་མྱོང་བཞིན་པའི་སྡེ་དགེའི་མི་མང་ཚོར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་མུས་ཡིན་པ་རེད། དེ་ཡང་འདི་ཚེས་2ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་དུ་མདོ་ཁམས་ཆུ་བཞི་སྒང་དྲུག་དང་སྡེ་དགེ་རྒྱལ་ཡོངས་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་དང་སྦྲགས་ཆུ་ཚོད་24རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ཅིང་། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་པད་མ་འབྲུག་དབང་ལགས་ཀྱིས་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་ད་བར་བོད་མིའི་ཆོས་དད་རང་མོས་དང་ཁོར་ཡུག་སྲུང་སྐྱོབ། འགྲོ་བ་མིའི་ཐོབ་ཐང་བཅས་ལ་ཚོད་འཛིན་གྱིས་སྣོད་བཅུད་གཉིས་ཀར་ཚད་ལས་བརྒལ་བའི་དོ་ཕོག་བཏང་དང་གཏོང་མུས་ཡིན་པ་མ་ཟད། ད་ཆ་སྡེ་དགེ་ནང་ཛ་དྲག་གི་གནས་ཚུལ་དེར་བློ་འཚབ་ཆེན་པོས་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་ཤིང་། ཆུ་མཛོད་གསར་རྒྱག་ལས་གཞི་དེ་འཕྲལ་དུ་མཚམས་འཇོག་དགོས་ཅེས་གསུང་གི་འདུག་དེའི་ཐོག་ལ་ང་ཚོས་ད་ཅིག་དངོས་གནས་གདུང་སེམས་མཉམ་སྐྱེད་ཟེར་ན་རེད། རྒྱ་ནག་གཞུང་ལ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་ཡག་གི་དོན་དག་དེ་དུས་སུ་རེད་ཅེས་བཤད་ཡ་གཅིག་ཡིན། སྡེ་དགེ་ཁུལ་དུ་རྒྱ་ནག་གཞུང་གིས་ཆུ་མཛོད་ལས་གཞི་དེའི་རྐྱེན་གྱིས་ལོ་རྒྱུས་ཀྱི་དོན་སྙིང་ལྡན་ཞིང་རིག་གནས་ཀྱི་དཔལ་ཡོན་ལྡན་པའི་དབོན་སྟོད་དགོན་པ་དང་ལྷ་བྲང་དགོན་པ། ཡེ་ན་དགོན་པ། མཁར་རྡོ་དགོན། སྤོང་བྲག་དགོན། བཀྲ་ཤིས་དགོན། དགྱེས་རྡོ་དགོན། དགོན་གསར་དགོན། རབ་བརྟན་དགོན་བཅས་དགོན་ཁག་བརྒྱད་དང་བོད་མིའི་ཕ་རྒྱུད་བུ་རྒྱུད་ནས་ཡོང་བའི་གྲོང་ཚོ་གཉིས་བཅས་གནས་སྤོས་བྱེད་དགོས་པ་རྒྱ་ནག་གཞུང་གིས་བཙན་བཀའ་བཏང་ཡོད་པར་བརྟེན། ལས་གཞི་དེ་མཚམས་འཇོག་ཡོང་སླད་ཁུལ་དེར་གནས་སྡོད་བོད་མི་ཚོས་ཕྱི་ཟླ་2པའི་ཚེས་14ནས་བཟུང་ད་བར་ཞི་རྒོལ་བྱེད་མུས་ཡིན་པ་རེད། གཞན་ཡང་ཉེ་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་སྡེ་དགེ་ཁུལ་དུ་གནས་སྡོད་བོད་མི་ཚོར་དྲག་གནོན་ཤུགས་ཆེན་བྱེད་བཞིན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྐྱོན་འཛུགས་ནན་པོ་བྱེད་ཀྱི་ཡོད་ལ། རྒྱ་ནག་གཞུང་གིས་འབྲི་ཆུའི་ཆུ་མཛོད་ལས་གཞི་ལ་ཞི་རྒོལ་བྱེད་མཁན་བོད་མི་1000ལྷག་འཛིན་བཟུང་བཀག་ཉར་བྱས་ཡོད་པ་དེ་དག་འཕྲལ་དུ་གློད་གྲོལ་གཏང་དགོས་པར་རེ་འདུན་བཏོན་འདུག་དེ་དང་ཕྱོགས་མཚུངས་ཁེ་ན་ཌ་དང་ཨ་རི། ཡུ་རོབ། རྒྱ་གར་སོགས་བོད་མིའི་གནས་ཡུལ་འཛམ་གླིང་ས་ཕྱོགས་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མུས་ཡིན་པ་རེད་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སླེབས་ལ་ཉེ་བའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པའི་སྐབས་བོད་མི་ཚང་མས་ཆིག་སྒྲིལ་གྱི་སྒོ་ནས་གང་མང་མཉམ་ཞུགས་གནང་རོགས་ཞེས་གསལ་བསྒྲགས་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཐེ་ཝན་གྲོས་ཚོགས་ཀྱི་མདུན་དུ་ཕྱི་ཟླ་3པའི་ཚེས་8ཉིན་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཏུ་གསར་འགོད་ལྷན་ཚོགས་ཤིག་གནང་སྟེ། གསུམ་བཅུའི་དུས་དྲན་གྱི་སྐོར་ངོ་སྤྲོད་གནང་འདུག་ཅིང་། ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་གཉིས་ཏེ། ཧོང་ཤན་ཧན་དང་ཝུའུ་པེ་ཡིས་དབུ་བཞུགས་ཀྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་ཡོད་པ་དང་། གྲོས་ཚོགས་འཐུས་མི་ཚོས་བོད་དོན་བདེན་མཐའ་མ་གསལ་གྱི་བར་དུ། རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་དགོས་ཀྱི་རེད་ཅེས་གསུངས་ཡོད་པ། བོད་དོན་ལས་འགུལ་བ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བྱུང་། ཐེ་ཝན་གྲོས་ཚོགས་འཐུས་མི་དང་ཐེ་ཝན་གཞོན་ནུ་མི་མང་ཚོགས་པ་སྐུ་ཚབ་རྣམ་པས་ཀྱིས་ཡང་གཏམ་བཤད་གནང་བའི་སྐབས་དུ་ད་ནང་དོན་གཙོ་བོ་འདི་ཨ་ནི་བོད་པའི་བདེན་མཐའ་མ་གསལ་བར་དུ་ཨ་ནི་ཡང་ཐེ་ཝན་གྱི་གཞུང་དང་གཞོན་ནུ་མི་མང་ཚོགས་པ་མི་མང་གླིང་འདི་ཡང་ཐེ་ཝན་གྱི་ག་ས་བོད་པའི་གི་མཉམ་དུ་ཡང་གདུང་སེམས་མཉམ་སྐྱེད་བྱས་བྱས་ཨ་ནི་བོད་པའི་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་ཨ་ནི་བོད་དོན་གྱི་རྒྱབ་སྐྱོར་གནང་དགོས་ཀྱི་ཡོད་རེད། དེ་འདྲ་ཞིག་ནི་བཀའ་གསལ་བོ་ཞུ་ཕེབས་ཀྱི་འདུག་སྤྱིར་བཏང་ད་ལྟ་ཐེ་ཝན་གྱི་ཆབ་སྲིད་པ་ཚོ་བཀའ་སློབ་གནང་བའི་སྐབས་དུ། ཨ་ནི་ཅིག་གསུངས་བསྡད་དེ་ནི་སོ་སོའི་ཐེ་ཝན་གྱི་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཡོད་པ་ཡིན་ན་ཨ་ནི་བོད་དོན་གྱི་ཆེད་དུ་ངེས་པར་དུ་ཡང་རྒྱབ་སྐྱོར་གནང་དགོས་རེད་གསུངས་བསྡད་མཁན་མང་པོ་ཞིག་ཡོད་རེད། ད་རེས་ཀྱི་གསུམ་བཅུའི་དུས་དྲན་གྱི་བསྒྲགས་གཏམ་འདི་བཞིན་ཐེ་ཝན་བོད་རིགས་ཚོགས་པ་དང་ཐེ་ཝན་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་ཏེ། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཕེབས་ཏེ། བོད་ཀྱི་ད་ལྟའི་གནས་སྟངས་ཁག་ངོ་སྤྲོད་གནང་འདུག་པ་མ་ཟད། བོད་དོན་རྒྱབ་སྐྱོར་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི་ཁག་ཅིག་ཀྱང་ཕེབས་ཞུགས་གནང་འདུག་བོད་ནང་དུ་ཕྱི་ལོ་1987ནས་བཟུང་ལོ་ཁ་ཤས་རིང་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་ངོ་རྒོལ་བསྟུད་མར་བྱུང་ཞིང་། 1989ལོར་སྐབས་དེའི་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཅིན་ཐའོས་དྲག་པོའི་བཀའ་རྒྱ་བསྡམས་ཤིང་དྲག་གནོན་བྱས་ཏེ་མི་ལོ་35འཁོར་ཡོད་པར་བཞུགས་སྒར་རྡ་རམ་ས་ལར་རྗེས་དྲན་ཞུས་གནང་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་1987དང་88ནས་བཟུང་བོད་ཀྱི་རྒྱལ་ས་ལྷ་ས་གཙོས་པ་གི་བོད་ནང་གི་ས་ཁུལ་ཁག་ཏུ། རྒྱ་ནག་གི་དར་དམར་གྱི་འོག་འཚར་ལོངས་བྱུང་བ་དང་རྒྱ་དམར་གྱི་སློབ་གསོ་ཤུགས་ཆེ་སྤེལ་ཟིན་པ་གི་བོད་ཀྱི་མི་རབས་གསར་བ་ཚོས། རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེ་དང་བོད་རང་བཙན་གྱི་སྐད་འབོད་རིམ་པར་འབྱུང་གི་ཡོད་པ་མ་ཟད། སྤྱི་ལོ་1989གི་ལོ་ནས་བོད་ཀྱི་རྒྱལ་ས་ལྷ་ས་གི་ནང་བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཟིང་ཆ་ཤུགས་ཆེ་བྱུང་བར་བརྟེན། རྒྱ་ནག་གི་སྲིད་འཛིན་ཟུར་པ་དང་སྐབས་དེའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཧུའུ་ཅིན་ཐའོ་གི་སྣེ་ཁྲིད་དང་། རྒྱ་ནག་དབུས་གཞུང་གི་བཀོད་ཁྱབ་དང་ལེན་གྱིས་བོད་ཀྱི་རྒྱལ་ས་ལྷ་ས་གི་ནང་དྲག་པོའི་ཁྲིམས་གཞི་བསྡམས་ཏེ། བོད་མི་འཛིན་བཟུང་དང་དྲག་གནོན་གྱིས་བསམ་མེད་སུ་བཏང་བ་སྣ་ཚོགས་བྱུང་ཡོད་པར་བརྟེན། དུས་དེ་ནས་བཟུང་བཙན་བྱོལ་ནང་ལོ་རེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དུས་དྲན་ཉིན་མོ་དེར། བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་པར་མཆོད་འབུལ་སྨོན་ལམ་གནང་སྲོལ་ཡོད་པ་བཞིན། འདི་ལོ་ཡང་སྤྱི་ཟླ་3པ་གི་ཚེས་པ་8ཀྱི་ཉིན་མོར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་གི་རྡོ་རྗེ་སློབ་དཔོན་བློ་བཟང་དར་རྒྱས་མཆོག་དབུ་བཞུགས་གནང་སྟེ། བཞུགས་སྒར་ཁུལ་གྱི་གྲྭ་བཙུན་སྔགས་གསུམ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཀའ་བློན་རྣམ་པ་དང་སྤྱི་འཐུས་ཚོགས་གཞོན་སོགས་ཀྱིས་མཚོན་གཞུང་ཞབས་ཆེ་ཕྲ་ཚང་འཛོམས་གནང་ནས་མཆོད་འབུལ་སྨོན་ལམ་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། གསུམ་བརྒྱད་མཆོད་འབུལ་སྨོན་ལམ་གྱི་རྒྱབ་ལྗོངས་ངོ་སྤྲོད་དང་འབྲེལ། བོད་སྤྱི་པའི་རྩ་དོན་གྱི་ཆེད་དུ་གོང་ས་མཆོག་གི་དགོངས་པ་གཞིར་བཟུང་། འཚེ་བ་མེད་པའི་ལམ་ནས་ལས་འགུལ་རབ་དང་རིམ་པར་སྤེལ་བཞིན་པ་གི་དྲན་རྟེན་མཚོན་ཆེད་དུ་མཆོད་འབུལ་སྨོན་ལམ་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཅིག་བོད་བསྟན་སྲིད་ཀྱི་དོན་དག་ཨ་ནི་བོད་མི་ཚང་མ་ལོག་འབད་འབུངས་བྱས་ནས་སྐུ་ལས་བསྐྱོན་བཞག་པ་དེ་ག་དེ་ད་སྲོག་བློས་བཏང་བ་དང་ཨ་ནི་བཙོན་ཁང་ནང་ལ་ཡང་རྒྱུན་རིང་པོ་མནར་དགོས་ཡ་དང་ད་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་མྱང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟའི་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞིར་བཟུང་བྱས་ནས་ཨ་ནི་འཚེ་བ་མེད་པའི་ཐོག་ནས་ལས་འགུལ་སྤེལ་བྱས་ལས་འགུལ་རབ་དང་རིམ་པ་སྤེལ་བྱས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འདི་གི་དྲན་རྟེན་གྱི་ཆེད་དུ་གསུམ་བརྒྱད་སྨོན་ལམ་འདི་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཁམས་སྡེ་དགེ་ཁུལ་ལ་ཡང་ད་ལྟ་ད་ཆུ་ཚོད་13ཞིག་འབྲི་ཆུ་སྟོད་ལ་ཡང་ཆུ་ཚོད་13གྱི་ནང་ལོགས་ནས་ད་ཆུ་ཚོད་5གི་རིང་ནང་ལོགས་ལ་ཡང་ད་རྒྱབ་ཡག་གི་འདུག་སེ་འགོ་བཙུགས་བྱས། ཨ་ནི་མི་མང་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཡ་དང་མི་མང་གི་ངོས་ནས་འཚེ་བ་མེད་པའི་གི་ཐོག་ནས་དཔེ་ཞི་འཇམ་པོའི་ཐོག་ནས་ཨ་ནི་འབོད་སྐུལ་ཞུ་གི་ཡོད་རེད་དེ། ད་དུང་མི་མང་གི་མངོན་འདོད་ལ་ཡང་བསམ་ཤེས་མེད་པའི་ཐོག་ནས་ཨ་ནི་ཅིག་འཛིན་བཟུང་བྱེད་ཡ་རེད། བཙོན་འཇུག་བྱེད་ཡ་རེད། དེ་འདྲའི་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ད་ཆར་ཁམས་སྡེ་དགེ་རྫོང་ཁོངས་སུ་ཆུ་མཛོད་བཞེངས་འཆར་གྱིས་མི་མང་ལ་དཀའ་ངལ་ཆེན་པོ་སྤྲད་བསྡད་པ་དང་མི་མང་གིས་འཚེ་བ་མེད་པའི་ཐོག་ནས་འབོད་སྐུལ་ཞུས་པར། རྒྱ་ནག་གཞུང་གིས་མི་མང་གི་མངོན་འདོད་ལ་བསམ་ཤེས་མེད་པར་འཛིན་བཟུང་བཙོན་འཇུག་མང་དུ་འགྲོ་བཞིན་པར་བརྟེན། སྡེ་དགེ་དང་འཇོ་མདའ་ཁུལ་དུ་མང་ཚོགས་སྡུག་བསྔལ་གྱིས་མནར་བསྡད་པར་ཡང་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གནང་གི་ཡོད་པ་དང་། གཙོ་བོ་རྒྱ་ནག་གཞུང་གིས་མི་མང་གི་མངོན་འདོད་ཕར་བཞག་སྟེ། རྒྱ་ནག་གཞུང་རང་གི་ཁེ་ཕན་སྒྲུབ་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། གཙོ་བོ་དེ་རྒྱ་ནག་གཞུང་གིས་མི་མང་གི་མངོན་འདོད་དེ་ཕར་ཞིག་བཞག་བྱས། ཨ་ནི་ཁོ་རང་ཚོའི་གི་ཁེ་ཕན་ད་དཔེར་ན་ནུབ་ཕྱོགས་ས་ཁུལ་གྱི་ཆུ་མཛོད་དེ་ག་དེ་ལ་ཡང་ཆུ་མཛོད་བརྒྱབ་བྱས་ཨ་ནི་ཆུ་ལོག་བཟོས་ནས་ཨ་ནི་ཤར་ལ་ཕར་འདྲེན་ཡས་ཀྱི་ད་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། དེ་ཚོ་བོད་ནང་ཡར་རྒྱས་བཏང་ཡས་དེ་ག་དེ་བོད་མི་ལ་ཁེ་ཕན་མ་ཡིན་པ་རྒྱ་ནག་ཁོ་རང་ཚོ་གི་ཁེ་ཕན་གྱི་ཆེད་དུ་བྱེད་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་ད་ལྟ་ཆུ་མཛོད་ཀྱི་ལས་གཞི་གཉེར་བསྡད་མཁན་གྱི་ཚོང་པ་ཁག་དེ་ག་དེ་གི་ད་ སྒེར་ཁ་ཤས་ཅིག་གི་ཁེ་ཕན་མང་པོ་ཅིག་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་གི་འགྲོ་འདུག་སྤྱོད་གསུམ་ལ་ཡང་ཁྱད་པར་བཟོ་ཡ་དང་། ཨ་ནི་ལྷག་པར་དུ་ད་ལྟ་དབོན་སྟོད་དགོན་འདྲ་པོ་ཅིག་ཡིན་པ་ཡིན་ན་ལོ་600་ལྷག་ཞིག་གི་ལོ་རྒྱུས་ཡོད་པའི་གི་དགོན་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་ནང་ལ་ཡང་ལྡེབས་རིས་ཡོད་བསྡད་པ་དེ་གའི་ཚང་མ་ལོ་ད་རིན་ཐང་མེད་པ་ཅིག་ཆགས་བསྡད་པ་དེ་གའི་ཚང་མ་ལོ་མེད་པ་ཆགས་འགྲོ་ཡ་ཡིན་པ་དེ་གལ་སྲིད་ཆུ་མཛོད་དེ་ལམ་ལྷོང་ཕྱིན་པ་ཡིན་ན་མེད་པ་ཆགས་འགྲོ་གི་ཡོད་གནས་ཚུལ་ཆགས་ཀྱི་ཡོད་པ་དེ་ཚོ་ཕྲན་ང་དེ་གསལ་པོ་བཏོན་ཡོད་རེད། སྤྱི་ལོ་1989་གི་ལོ་གི་ཟླ་བ་3་པ་གི་ཚེས་པ་8་གི་ཉི་མ་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་པ་ནས་བཟུང་། བོད་ནང་རྒྱ་ནག་གིས་རྡུང་རྡེག་ཚ་ནན་དང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཤུགས་ཆེ་སྤེལ་བ་མ་ཟད། དགོན་སྡེ་ཁག་ཏུ་དྲག་གནོན་དང་གྲྭ་བ་མང་བོ་འཛིན་བཟུང་བཙོན་འཇུག་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱས་འབྲས་སུ། བོད་ནང་ངོ་རྒོལ་གྱི་ལས་འགུལ་རྒྱུན་མར་བྱུང་བ་དང་། ལྷག་པར་ལོ་དེར་རྒྱ་ནག་ནང་སྐད་གྲགས་ཆེ་བའི་གནམ་བདེ་སྒོ་མོ་ཆེའི་མདུན་གྱི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ཀྱང་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། གསུམ་བཅུའི་དུས་དྲན་ནི་ཕྱི་ལོ་1959་ལོར་བོད་མི་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་འབུམ་ཕྲག་གཅིག་ཙམ་བཙན་བྱོལ་དུ་བྲོས་བྱོལ་ལ་ཕེབས་པ། འཛམ་གླིང་ས་ཕྱོགས་མང་པོའི་ནང་དུ་བོད་མི་ཚོས་དྲན་གསོ་བྱེད་པའི་དུས་ཚིགས་ཤིག་འཁེལ་གྱི་ཡོད་པ་རེད། འདི་ལོ་གསུམ་བཅུའི་དུས་དྲན་ཐེངས་65་པ་འདིར་འཛམ་གླིང་མང་གཙོའི་ཡུལ་གྲུ་མང་པོའི་ནང་གི་གྲོང་ཁྱེར་དང་གྲོང་སྡེ་ཁག་མི་འདྲ་བ་500་ལྷག་གི་མདུན་བོད་མི་ཚོར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་དང་བྱེད་མུས་ཡིན་འདུག། We are taking an action today, but you can take an action every day. དཔེར་ན་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་སན་ཏ་བྷར་བྷ་ར་གྲོང་ཁྱེར་གྲོང་སྡེ་ལྷན་ཚོགས་ཀྱིས་ཕྱི་ཟླ་3་པའི་ཚེས་7་ཉིན་གྲོང་སྡེ་ལས་ཁུངས་ཀྱི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་ཤིང་། བོད་དོན་ཐོག་རྩ་ཚིག་ཞིག་ཀྱང་གཏན་འབེབས་གནང་འདུག། གྲོང་སྡེ་ལས་ཁུངས་འདིའི་མདུན་སྒྲེང་འཛུགས་ཞུས་པའི་བོད་ཀྱི་རྒྱལ་དར་འདི་ཕྱི་ཟླ་3་པའི་ཚེས་7་ནས་ཚེས་10་བར་འཇོག་རྒྱུ་ཡིན་འདུག། ཕྱི་ཟླ་3་པའི་ཚེས་པ་7་ལ་ཡ་སན་ཏ་བྷར་བྷ་ལ་ཡ་ད་ལྟ་སན་ཏ་བྷར་བྷ་རྫོང་གི་འདི་རྒྱལ་དར་སྒྲེང་ཡ་རེད། ད་རེས་ནས་ད་རེས་11་བར་དུ་རྒྱལ་དར་སྒྲེང་བཞག་ཡ་རེད། ཡང་ཕྱི་ཟླ་3་པའི་ཚེས་10་ཉིན་ཡུ་རོབ་ཡུལ་གྲུ་གང་ས་དང་ལྷག་པར་དུ་འཇར་མ་ནི་གཅིག་པུའི་ནང་གི་གྲོང་ཁྱེར་དང་གྲོང་སྡེ་ལྷན་ཚོགས་460་ལྷག་གི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་ཡོད་པ། Tibet Initiative Germany བོད་དོན་ཚོགས་པའི་འགན་འཛིན་བསྟན་འཛིན་ལིན་ཌ་ཛོ་ཤ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བྱུང་། ཨ་མི་རི་ཀའི་མངའ་སྡེ་ནིའུ་ཇར་སི་གྲོང་ཁྱེར་ཨིསྟ་ར་ཐར་ཧྥོར་གྱི་གྲོང་སྡེ་ལས་ཁུངས་ནས་ཕྱི་ཟླ་3་པའི་ཚེས་9་ཉིན་གྲོང་སྡེ་ལས་ཁུངས་འདིའི་མདུན་དུ་གྲོང་ཁྱེར་སྤྱི་ཁྱབ་པ་ཇེ་ཧྥ་རི་ལོ་ཧེ་ལར་དབུ་བཞུགས་ཐོག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་གཏན་འཁེལ་བྱུང་འདུག་ཅིང་། ཐག་གཅོད་འདི་ནི་བོད་ལ་རྒྱབ་སྐྱོར་དང་བོད་མིར་གདུང་སེམས་མཉམ་སྐྱེད་གནང་བའི་མཚོན་དོན་ཅིག་ཡིན་པ་དང་། གྲོང་ཁྱེར་འདིའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་ལོ་རྒྱུས་ཐོག་ཐེངས་དང་པོ་དེ་ཆགས་ཡོད་པ་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་ཀུན་བཟང་རྡོ་རྗེ་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་བྱུང་། ཨིསྟ་ར་ཐར་ཧྥོར་ཞེས་པའི་གྲོང་ཁྱེར་ཆུང་ཆུང་འདི་ནིའུ་ཡོག་གྲོང་ཁྱེར་དང་ཐག་ཉེར་ཆགས་ཤིང་། ཐོག་མར་ས་ཁུལ་འདིར་བོད་མི་ཁྱོན་ཁྱིམ་ཚང་དགུ་ཙམ་དང་མི་གྲངས་30་ཙམ་ལས་མེད་ཀྱང་རིམ་བཞིན་བོད་མིའི་མི་འབོར་འཕར་སྣོན་བྱུང་སྟེ་ས་ཁུལ་འདིའི་ནང་བོད་མིའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་འདུག། ཡང་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་མངའ་ཁུལ་རིཆ་མོན་གྲོང་ཁྱེར་དུ་ཕྱི་ཟླ་3་པའི་ཚེས་7་ནས་ཚེས་9་བར་ཉིན་གྲངས་གསུམ་གྱི་རིང་ཆོ་འཕྲུལ་སྨོན་ལམ་ཚོགས་ཡོད་ཅིང་། འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་90་ལ་ཕེབས་པ་དང་བསྟུན། གོ་སྟོན་གྱི་ཞབས་བརྟན་ཆེད་དང་དེ་བཞིན་ཆོས་བརྒྱུད་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་རྣམས་སྐུ་ཚེ་བརྟན་ཅིང་ནང་པ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ལ། འཛམ་གླིང་ཞི་བདེའི་ཆེད་དམིགས་ཏེ་འཚོགས་པ་ཞིག་ཡིན་འདུག་ལ། ས་གནས་སུ་མི་མང་བརྒྱ་ཕྲག་མང་པོ་འདུས་ནས་ཚོགས་ཆེན་དང་ཞབས་ཞུ་གནང་མཁན་སོགས་མཉམ་རུབ་གནང་སྟེ་སྨོན་ལམ་དེ་གསུངས་ཡོད་པ་རེད། ད་རེས་ཀྱི་སྨོན་ལམ་འདི་ནི་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་དང་དེ་ནས་མི་ནི་སོ་ཊ་བཅས་སུ་འཚོགས་པའི་རྗེས་ཁ་ལི་ཧྥོར་ནི་ཡར་མུ་མཐུད་ཉིན་གྲངས་གསུམ་གྱི་རིང་འཚོགས་པ་ཞིག་ཡིན་ཅིང་། སྨོན་ལམ་གྱི་ཚོགས་མགོན་དུ་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་གིས་དབུ་བཞུགས་གནང་འདུག། ཁ་ལི་ཧྥོར་ནི་ཡ་ཁུལ་གྱི་ཆོ་འཕྲུལ་སྨོན་ལམ་གོ་སྒྲིག་འགན་འཁུར་བ་རྒྱུད་སྟོད་གྲྭ་ཚང་གི་འགན་འཁུར་བ་རྒན་ཐུབ་བསྟན་དོན་ཡོད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སྨོན་ལམ་དང་མཉམ་དུ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་གིས་དད་ལྡན་པ་ཚོར་འཇམ་པའི་དབྱངས་ཀྱི་རྗེས་གནང་དང་། རྗེ་ཚེ་སྦྱིན་མའི་རྗེས་གནང་གནང་ཞིང་། ཆོས་འབྲེལ་འདིའི་སྐབས་བོད་མི་ཙམ་མ་ཟད་ཧི་མ་ལ་ཡའི་མི་རིགས་མང་པོ་ཞིག་དང་སོག་རིགས་དང་ཝེད་ནམ་དད་ལྡན་པ་སོགས་འདུ་འཛོམས་གནང་གི་ཡོད་པ་རེད། རྗེ་ཚེ་འཛིན་མའི་རྗེས་གནང་མ་གནང་གོང་ལ་ད་ལྟ་རྒྱལ་བ་བྱམས་པ་གདན་འདྲེན་ཞུ་དགོས་རེད། རྒྱལ་བ་བྱམས་པ་གདན་འདྲེན་ཞུ་བའི་སྐབས་སུ་ལ་ད་ང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡོད་པའི་ནང་པ་མི་རིགས་མང་པོ་ཅིག་ལ་ང་ཚོ་འབྲེལ་བ་བྱས་ནས་དཔེ་ཆ་བཞག་ན་ནེ་པ་ལི་ནང་ལ་རྟ་མང་ནང་པ། གུ་རུང་གི་ནང་པ། ཨ་ནི་ཤར་པ་ནང་པ། ཨ་ནི་ང་ཚོ་གི་སོག་པོ། ཨ་ནི་འབྲུག་པ། ཨ་ནི་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ། ཨ་ནི་ད་ལྟ་ཝེ་ཏི་ནམ་གྱི་དེ་ནས་བྱས་ནས་མི་རིགས་མང་པོ་ཅིག་གིས་སོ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 ་གི་ལུང་པའི་གི་ཆས་དེ་གོན་ནས། ཨ་ནི་ལག་པ་ལ་མེ་ཏོག་སྤོས་ཕྲེང་བ། ཨ་ནི་མཆོད་མེ་དེ་ཁྱེར་ནས། ཨ་ནི་ང་ཚོ་གི་ད་ལྟ་ཚོགས་ཁང་སྐོར་ར་བསྐྱོད་ནས། ཨ་ནི་རྒྱལ་བ་བྱམས་པ་གདན་འདྲེན་ཞུས་ཏེ། ཨ་ནི་ཞལ་ལ་དམིགས་བརྩེ་མ་བགྲང་བཞིན་པའི་སྐབས་ལ། ཨ་ནི་རྒྱལ་བ་བྱམས་པ་སྐུ་གདན་འདྲེན་ཞུ་གནང་གི་ཡོད། ཕྱི་ཟླ་3་པའི་ཚེས་8་ཉིན་མོ་འདི་ནི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་བའི་དུས་ཆེན་ཞིག་ཡིན་ཞིང་། འདི་ལོའི་དམིགས་འབེན་བཟུང་ས། བུད་མེད་ཐོག་ལ་ནུས་པ་སྤུངས་ཏེ་སྔོན་ཐོན་ཡར་རྒྱས་ཕྱོགས་སུ་བསྐྱོད་པ་ཞེས་པ་དེ་གཏན་འབེབས་གནང་ཡོད་པ་རེད། བཙན་བྱོལ་བོད་མི་འབོར་ཆེན་གནས་ཡུལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བུད་མེད་ལྷན་ཚོགས་ཀྱིས་སྣེ་ཁྲིད་གནང་སྟེ། གྲོང་ཁྱེར་སྦེང་ལོར་ནས་མེ་སོར་བར་ཉིན་ཤས་རིང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་3་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ། ལྷན་ཚོགས་དེའི་ཚོགས་མི་22་སྐོར་ཞིག་ནས། འདི་ལོ་བུད་མེད་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ་དང་བསྟུན་ནས། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་དབུ་འཛུགས་ཀྱིས། ལྷོ་ཕྱོགས་མཱི་སོར་གྲོང་ཁྱེར་བར་བདུན་ཕྲག་གཅིག་གི་རིང་ལ་ཡ། བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་འགོ་ཚུགས་ཤིང་། ད་རིང་ཕྱི་ཚེས་8་ཉིན་མོ་དེ་ལ་ཡ། ལས་འགུལ་དེ་ཉི་མ་གསུམ་པ་དེ་འགྲོ་གི་ཡོད་རེད། འདས་པའི་ཉི་མ་གསུམ་གྱི་རིང་ལ་ཡ་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་གང་འདྲ་བྱུང་ཡོད་མེད་སྐོར་ལ་ཡ་རྒྱུས་ལོན་བྱས་ཡིན། དེ་རིང་ང་ཚོ་ཉི་མ་གསུམ་པ་དེ་ཆགས་ཀྱི་འདུག་ར། ཉི་མ་གསུམ་པ་དེ་ལ་ད་ལྟའི་ང་ཚོ་གི་ལམ་ཁ་ཡོང་བསྡད་ས་ཆ་ཚང་ཅིག་རྒྱ་གར་གྱི་ཡུལ་མི་རྣམ་པ་ཚོ་ཚང་མ་གིས་ང་ཚོ་ལ་ཧང་སང་ཡ་བྱས་ནས་ལྟ་ཡི་འདུག་ར། ལྟ་བ་མ་ཚད་ང་ཚོའི་གི་འདི་ལས་འགུལ་འདི་ག་རེ་རེད་ལབ་ནས་ལབ་ཡི་འདུག་འདི་ང་ཚོ་གི་ཆ་ཚང་ཅིག་འགྲེལ་བཤད་རྒྱག་འགྲེལ་བཤད་རྒྱག་པ་མ་ཚད་ང་ཚོ་གི་ད་ལྟ་པེམ་ལེཊ་6000་ལྷག་ཅིག་ཨ་ནི་ཀ་ན་ར་དང་ཨིན་ཇི་མཉམ་དུ་བཀྲམ་ཡོད་རེད། འདི་ནང་བཞིན་ཧིན་དི་ལ་གི་ང་ཚོ་གི་1000་ཙམ་ཞིག་བཀྲམ་པའི་གཞི་བཟུང་གི་ཨ་ནི་ང་ཚོ་ཧིན་དི་ཀློག་མཁན་ལ་ཧིན་དི། ཨིན་ཇི་ཀློག་མཁན་ལ་ཨིན་ཇི། ཀ་ན་ར་ཀློག་མཁན་ལ་ཀ་ན་ར་ལབ་ནས་ང་ཚོ་གི་ཡུལ་མི་གི་ཨ་ནི་སྐད་ཡིག་འདི་བྱས་ནས་ང་ཚོ་གི་བཀྲམ་གི་བཀྲམ་གི་གནང་བ་ཡིན། འདི་མཉམ་དུ་ལ་ང་ཚོ་གི་གཙོ་བོ་གཞོན་སྐྱེས་བར་གསུམ་གི་ཨ་ནི་ཚང་མ་གི་དོ་སྣང་གནང་གི་འདུག་སློབ་གྲྭ་ཕྲུ་གུ་འདི་ནང་བཞིན་ཁ་སང་ང་ཚོ་འགྲོ་བསྡད་དུས་ཙམ་ལ་གི་སློབ་གྲྭ་ཕྲུ་གུ་འདི་ཚོ་གི་སློབ་གྲྭ་གི་ཟུར་དེ་ལ་ང་ཚོ་བཀག་བྱས། ཨ་ནི་ང་ཚོ་པེམ་ལེཊ་བཀྲམ་བསྡད་དུས་ཙམ་ལ་ཁོ་རང་ཚོ་ངོས་ནས་གི་ང་ཚོ་དང་པོ་ང་ཚོ་བོད་པ་ལབ་དུས་ཙམ་ལ་ཧ་གོ་གི་མི་འདུག་དར་ལྕོག་ལབ་ནས་གི་བོད་པ་དར་ལྕོག་འདི་རེད་ལབ་ནས་གི་ཧ་གོ་མི་འདུག་ར། འདི་འདྲ་ཡང་བྱས་ནས་ང་ཚོ་གི་ཆུ་ཚོད་1་ལྷག་ཞིག་ང་ཚོ་ཕར་རང་ལ་བསྡད་ནས་ཨ་ནི་སློབ་གྲྭ་ཕྲུ་གུ་དང་ཆ་ཚང་ལ་འགྲེལ་བཤད་བརྒྱབ་པ་ཡིན། རྒན་འདི་ནང་བཞིན་ཨ་ནི་མི་རབས་རྒན་པ་དེ་ཚོ་གིས་ཨ་ནི་ང་ཚོ་ཁ་ཤས་ཧ་གོ་གི་འདུག་ར། ཡིན་ནའི་ད་ལྟའི་གི་གནས་སྟངས་འདི་ཛ་དྲག་པོ་ཡོད་པ་དང་དེ་ཚོ་ཁོང་ཚོ་སྐོར་ཁོང་ཚོ་གིས་ཧ་མ་གོ་དུས་ཙམ་ལ་ནི་ང་ཚོ་གི་འགྲེལ་བཤད་ཧང་སང་ཡག་པོ་རྒྱག་ཡ་གནང་སོང་། དུས་ཚོད་གོ་སྐབས་དཔེ་ཡག་པོ་རག་སོང་ལབ་འདི་གཅིག་ཞུ་ཡ་ཡིན། ད་ལན་བུད་མེད་ཚོགས་པའི་གི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་ལོགས་ལ་ཡ་བུད་མེད་གཙོ་བོ་གྱུར་པའི་སྐྱེས་པ་གཉིས་མཉམ་ཞུགས་གནང་ཤག་འདིའི་ནང་ལོགས་ནས་མོན་གྷོ་ནང་ལོགས་ལ་བརྟན་བཞུགས་གནང་མཁན་བཀྲ་ཤིས་ལགས་མཉམ་ཞུགས་གནང་ཤག་བཀྲ་ཤིས་ལགས། ཁྱེད་རང་ད་རིང་བུད་མེད་ལྷན་ཚོགས་ཀྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེའི་ནང་ལོགས་ལ་མཉམ་ཞུགས་བྱས་ཀྱི་དགོས་པ་དམིགས་ཡུལ་འདྲ་བོ་ཅིག་གཙོ་བོ་ག་རེ་རེད། ངས་དེ་བུད་མེད་ཚོགས་པ་ཞུ་དུས་དབང་འདྲ་གི་འགྲོ་ལ་ནི་བ་ངས་ཀྱི་སྤུ་གུ་པུ་ར་བོད་པ་རེད། སྐྱེ་དམན་གོ་བོད་པའི་ཚོགས་གཙོ་རེད། ཨ་ནི་བ་ངས་ད་ལྟ་བར་དུ་ལོ་6་ནས་བོད་པ་དཀྱིལ་ལ་བསྡད་རྒྱུ་རེད། འདི་ངས་སེ་ཞིབ་འཇུག་བྱེད་ནས་འགྲོ་གི་ཡོད། ཨ་ནི་དེ་ཉི་མ་བདུན་གོམ་བགྲོད་འགྲོ་དགོས་ར། ཨ་ནི་ད་ལྟ་ཁྱེད་རང་དཀའ་ངལ་འཕྲད་ཀྱི་མི་འདུག་ག་རེ་འདུག་དཀའ་ངལ་འཕྲད་ཀྱི་མི་འདུག་ལ། དཀའ་ངལ་འཕྲད་ཀྱི་མི་འདུག་རྐང་པ་དཔེ་ཡག་པོ། དམིགས་ཡུལ་འདྲ་བོ་གཙོ་བོ་ག་རེ་ཡིན་པས་ཁྱེད་རང་། དམིགས་ཡུལ་རེད་ས་སོ་སོ་རང་པ་སི་བོད་པའི་ནང་དུ་བསྡད་ནས་མི་ཡུལ་གྱི་འདི་བྱས་ནས་འདྲ་མེད། མི་ཡུལ་གྱི་འདི་འདྲ་མེད་བསྡད་མེད། མི་ཡུལ་སོ་སོ་རང་པ་སི་སེམས་ཤུགས་ཅིག་འགྲོ་གི་ཡོད། ངའི་དམིགས་ཡུལ་དེ་དོན་ལྟེ་བ་ཁ་སང་ད་བུད་མེད་ཚོགས་པ་65་ལོ་འཁོར་བའི་འདི་ཉིན་མོ་ང་ཚོ་མཉམ་ཞུགས་བྱས་ཡིན་པ་ང་། འདི་དོན་ལྟེ་བ་དེ་ཁ་སང་ང་ཚོ་ད་བོད་ལ་བསྡད་མཁན་བུད་མེད་ཚོ་དཔེ་མ་སྲིད་དཀའ་ངལ་ཞེ་པོ་འཕྲད་ཤག་ཨ་ནི་འདི་གི་ང་ཚོ་འདི་དོན་དག་ལ་ང་མཉམ་ཞུགས་བྱ་ག་སླེབས་ཡིན་རོ། ཞོར་དེ་ལམ་ཁ་ལ་རྒྱ་གར་དཔེ་མ་སྲིད་ཀྱི་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་དཔེ་བོད་དོན་ཐོག་ལ་ང་ཞིག་ཁ་ལོ་དཀའ་ལས་རྒྱག་ཅིག་རྒྱག་རིང་ཆོག་ཆོག་ང་རྒྱ་གར་དེ་ཚོ་མཐོང་རང་ང་རང་སེམས་པ་དགའ་སྣང་གི་ཚོར་བ་སླེབས་སོང་རོ། ཨ་ནི་ད་ལན་ང་དེ་ང་ཚོ་གོམ་བགྲོད་ཀ་ཅིག་འཛུལ་ཞུགས་བྱེད་དེ་ལ་སྤོབས་པ་དང་སེམས་པ་སོ་སོ་ལ་སེམས་པ་དགའ་ཚོར་འདུག་རོ། ཡིན་ནའི་གི་ད་ནང་ང་རང་ཚོ་གདོང་ལེན་དང་ང་ཚོ་དཀའ་ངལ་འདུག་ལབ་ན་ང་ཚོ་དཀའ་ངལ་འདི་ད་བོད་ནང་ལ་ད་ང་ཚོ་ཛ་དྲག་དང་ཨེ་འདྲའི་གནས་སྟངས་བྱུང་བའི་མཐོང་ང་ཚོ་ག་དུས་ན་ང་ཚོ་ཧ་གོ་བསྡད་ཡོད་རེད། མཐོང་གི་ཡོད་རེད། འོ་དེ་ལ་དཔའ་བའི་ང་ཚོ་གི་གལ་སྐོར་གྱི་དཀའ་ངལ་མ་རེད་བསམ་གྱི་འདུག་རོ། ཡིན་ནའི་ད་ལྟ་ང་ཚོ་ཉི་མ་གསུམ་པ་དེ་ང་ཚོ་དེ་ད་ནི་གོམ་བགྲོད་དེ་ཆགས་འགྲོ་གི་ཡོད། ཡིན་ནའི་གི་ད་ལྟ་ང་ཚོ་གི་དཀའ་ངལ་ལབ་ན་རྐང་པ་དེ་ཚོ་ཏོག་ཙམ་ཆུ་སྒང་ཐོན་ཡ་དང་ཨེ་འདྲ་ཤག་ཡིན་ནའི་གི་ཡང་ང་ཚོ་བོད་ཐག་ཆོད་མཐོང་ཨེ་འདྲ་བྱེད་དུས་ཡང་སོ་སོ་སེམས་པ་ལ་རང་བཞིན་མེད་གི་ག་ལབ་དགོས་རེད། སོ་སོ་ལ་ཚོར་བ་མ་འདྲ་སླེབས་ནས་ཡང་འདི་ཚ་ཡ་དེ་ཡང་འདི་མྱོང་ར་འགྲོ་ཤག་འདུག་རོ། འོ་འདྲ་བོ་རེད་ཤག་བོད་ཀྱི་རྩ་དོན་སྐོར་ལ་མི་མང་ག་ཚོད་ཅིག་དཀའ་ངལ་མྱངས་ཀྱི་ཡོད་ར། ང་ཚོ་བོད་པའི་གི་རྒྱབ་སྐྱོར་མ་བྱས་ན་སོ་སོ་དང་བླངས་ནས་ ང་ཚོ་གི་དང་བླངས་བྱས་ནས་མ་འགྲོ་ན་ར་ཐབས་སྐྱོ་བོ་རེད་བསམ་གྱི་འདུག་ར། བོད་ལ་ག་ངན་ས་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། སྐུ་མདུན་ཁོང་གིས་དངོས་གནས་ཞེ་པོ་ཅིག་གནང་སོང་ན། ཨ་ལོ་ཅིག་བརྒྱ་སྟོང་ཅིག་རེད། ང་ག་དུས་ན་འདི་ལབ་ཀྱི་ཡོད་ར། ཁོང་གིས་བྱང་ཆུབ་སེམས་དཔའ་དེ་སྒོམ། ཀུན་སློང་ཡག་པོ་འཁྱེར་ཤོག་ཨ་ནི་མི་མང་ཚང་མ་ལ་ཡ་དངོས་གནས་ཁོ་རང་ངའི་ལབ་རྒྱུ་དེ་ཉན་ཤོག་ག་དུས་ན་དེ་གསུང་གི་ཡོད་ར། ང་ཚོ་ཉན་དགོས་ར། དངོས་གནས་ཁོ་རང་བོད་ལ་དེ་ག་ས་ཅིག་ག་ཡིན་ན་ང་ཚོ་སྤུན་ཀྱག་ཡོད་རེད། ཕ་མ་ཡོད་རེད། གང་ག་ལས་ཡོད་རེད། ང་ཚོ་ཧ་གོ་གི་ཡོད་མ་རེད་ར། ཡིན་ན་གས་ད་རྒྱ་གར་ནང་ལ་ཡ་བསྡད་ཚར་རེད། ཆུང་ཆུང་ནས་སླེབས་པ་རེད་ར། ཡིན་མདོག་མདོག་ཅིག་དེ་འོ་ར། ཡིན་ན་ད་ལྟ་བར་དུ་རྒྱ་གར་གྱིས་དཔེ་གང་མེད་ཚད་རྒྱབ་སྐྱོར་ཡག་པོ་གནང་སོང་ར། ང་ཚོ་སྦེང་ལོར་ནས་ཧོབ་ལི་ནས་བྱས་མར་ཡོང་བྱས་སྦེང་ལོར་ནས་བྱས་ད་ལྟ་འདི་ལམ་ཁ་ཕྱེད་ཀ་བར་དུ་སླེབས་སོང་། ང་ཚོ་དེ་ལ་ཡ་ཁ་ས་ཁོང་ཚོ་གི་ཞལ་ལག་རེད། དེ་རིང་བསྡད་ས་རེད། ཉལ་ས་རེད། བཏང་ས་རེད། ག་རེ་ཡིན་ན་ཚང་མས་ཀྱི་གང་མེད་ཚད་གྲ་སྒྲིག་ཡག་པོ་གནང་བཞག་ང་ཚོ་ལ་དཀའ་ངལ་ཅི་ཡང་འཕྲད་མ་སོང་། མོན་གྷོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ། སྦེང་ལོར་ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་ནི་རན་ཇན་ལགས་ཀྱི་རེ་སྐུལ་ལྟར། སྦེང་ལོར་ནས་མཱི་སོར་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་བའི་སྐབས་ལ། ས་གནས་སོ་སོའི་ནང་ལོགས་ལ་ཡོད་པའི་རོ་ཊ་རི་ཀ་ལབ་ཀྱི་མཐུན་འགྱུར་འོག་ལ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་བ་རྣམས་ལ་དགོང་དྲོ་བཞུགས་ས་དང་ཞལ་ལག་གི་གོ་སྒྲིག་མཐུན་འགྱུར་གནང་ཞུས་པ་རེད་འདུག་རྒྱ་གར་ལྷོ་ཕྱོགས་རམ་ན་གར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡང་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་བུད་མེད་ཉིན་མོར་སྲུང་བརྩི་ཞུས་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་ཕྱི་ཟླ་3་པའི་ཚེས་8་ཉིན་འཛམ་གླིང་ས་ཕྱོགས་གང་སར་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་བཞིན། རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་ཚན་པའི་གཞུང་འབྲེལ་སྲུང་བརྩི་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་རྡ་རམ་ས་ལ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་དུ་མེག་ལོར་ཁྲོམ་གཞུང་དུ་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་གོ་སྒྲིག་ཞུས་གནང་སོང་། རྒྱལ་སྤྱིའི་བུད་མེད་ཉིན་མོ་གཞུང་འབྲེལ་སྲུང་བརྩིའི་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་སློབ་གསུང་བཤད་གནང་བའི་ནང་། དམིགས་བསལ་དུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བོད་པའི་སྤྱི་ཚོགས་ནང་ཕོ་མོ་འདྲ་མཉམ་ཐོག་དུས་ཀྱི་རིམ་པས་ཡར་རྒྱས་ཕྱིན་ཡོད་པ་གསུངས་སོང་། ད་ཐོག་མར་བོད་ནས་སླེབས་པའི་སྐབས་ལ་ཕོ་མོ་དབྱེ་མེད་ཀྱི་གནས་ཚུལ་ཏན་ཏན་ཡོད་རེད་བསམ་གྱི་ཡོད། བོད་ཀྱི་ས་ཁུལ་ཁ་ཤས་ནང་ལོགས་ལ་ཕོ་མོ་དབྱེ་འབྱེད་ཤུགས་ཆེན་པོ་གི་གནས་ཚུལ་དེ་འདྲ་ཡོད་རེད། ད་བཙན་བྱོལ་ནང་སླེབས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་གྱི་འོག་ནས་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་ནང་ལོགས་ལ་བུད་མེད་སླེབས་པའི་གི་འབད་བརྩོན་གནང་བ་ནང་བཞིན་བྱས་བྱས། ད་སྤྱི་འཐུས་སྐབས་ཕལ་ཆེར་བཞི་པ་ལྔ་པ་ནས་བྱས་ནས་བུད་མེད་གཅིག་ངེས་པར་དུ་ཆོལ་ཁ་གསུམ་ནང་ལ་སླེབས་དགོས་ཡ་གི་ས་མིག་དེ་འདྲའི་བཏོན་གནང་བ་རེད། སྐབས་དེ་དུས་ཙམ་པ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲངས་ཀ་ད་མང་ཤོས་མང་ཤོས་17་ཆགས་པའི་སྐབས། ད་1960་ནས་1990་བར་ཆ་བཞག་གི་ཡིན་ན་མང་ཤོས་17་རེད། ཉུང་ཤོས་12་རེད། སྐབས་17་ཡོད་པའི་སྐབས་ལ་ཨ་ནི་བུད་མེད་ཀྱི་སྤྱི་འཐུས་གཅིག་གཅིག་ངེས་པར་དུ་ཡོད་པའི་གི་གནས་སྟངས་དེ་འདྲའི་ཆགས་ཡོད་རེད། དེ་ཚོའི་རྒྱལ་བ་རིན་པོ་ཆེ་གིས་ད་1970་ནང་དེ་བ་ནས་ཕྱིན་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕོ་མོ་འདྲ་མཉམ་མེད་པ་དང་། ཨ་ནི་ཕོ་མོའི་དབྱེ་བ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བུད་མེད་མང་ང་ཅིག་ཆབ་སྲིད་ཀྱི་གོ་གནས་ལ་སླེབས་ཐུབ་ཀྱི་མེད་པ་དེ་གཟིགས་ནས་ཨ་ནི་གོམ་པ་དེ་འདྲ་ཅིག་སྤོས་གནང་བཞག་པ་རེད། མུ་མཐུད་སྲིད་སྐྱོང་མཆོག་གིས་ད་དུང་ཡང་བོད་པའི་སྤྱི་ཚོགས་ནང་ཕོ་མོ་འདྲ་མཉམ་དང་བུད་མེད་ནུས་སྟོབས་ཐོག་ཡར་རྒྱས་ཀྱི་དགོས་མཁོ་ཡོད་པ་གསུངས་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་ཀྱིས་གཞུང་འབྲེལ་གྱི་འདི་ལོའི་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩིའི་གོ་སྒྲིག་གནང་བ་དང་འབྲེལ་གསར་འགོད་པ་དང་བཀའ་མོལ་གནང་བའི་ནང་གསུངས་དོན་དུ། ཨ་ནི་ང་ཚོ་ཉེ་ཆར་གྲུབ་པའི་ཨ་ནི་ཚོགས་ཆེན་ཞིག་ང་ཚོ་གིས་ཚོགས་ཡོད་དུས། ཨ་ནི་ཚོགས་ཆེན་འདིའི་ནང་ལོགས་ལ་ཨ་ནི་ང་ཚོ་གི་ཚོགས་བཅར་བ་80་ཙམ་ཅིག་ཨ་ནི་བཅར་ཡོད་རེད། ཨ་ནི་ཁོ་རང་ཚོའི་གི་བསམ་འཆར་མང་པོ་ཞིག་ཕེབས་ཡོད་དུས། ཨ་ནི་བསམ་འཆར་དེ་ཚོ་ཨ་ནི་ང་རང་ཚོ་ཨ་ནི་གང་བཀའ་ཤག་དང་གོང་རིམ་ལ་མ་ཞུ་གོང་ལ་ཨ་ནི་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་དྲུང་ཆེ་ཡོངས་ལ་ཨ་ནི་ད་རིང་ང་ཚོ་སྒྲོག་སྦྱང་ཞུ་ཡ་ཞིག་འཆར་གཞི་ཡོད་རེད། ཨ་ནི་བསམ་འཆར་འདི་ཚོ་དོན་ཚན་ལྔ་ནང་ལོགས་ལ་འཁོད་ཡོད། བོད་བུད་མེད་ལྷན་ཚོགས་ནས་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩིའི་སྐབས་གཙོ་བོ་བོད་ནང་གི་བུད་མེད་རྣམས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཡོད་པ་དང་། ཡང་བོད་པའི་བུད་མེད་རྣམས་ནས་བྱས་རྗེས་ག་འདྲ་བཞག་ཡོད་པའི་ཐོག་གཞན་ལ་གོ་རྟོགས་སྤེལ་རྒྱུའི་གོ་སྐབས་དམིགས་བསལ་ཞིག་ཡིན་པ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ནས་གསར་འགོད་པར་གསུངས་སོང་། རྒྱལ་སྤྱིའི་བུད་མེད་ཉིན་མོ་ལབ་དུས་འགྲོ་བ་མིའི་གི་ཐོབ་ཐང་ཞིག་རེད། དེ་ཡིན་དུས་ང་ཚོའི་བོད་ནང་གི་བུད་མེད་ཚོ་གི་ད་དཀའ་ངལ་ད་ནང་བཞིན་གྱི་ཕ་སྐད་ལ་ཐོབ་ཐང་མེད་པ། ད་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ད་ཕ་རེ་པང་རྒྱལ་རེད། སོ་སོའི་གི་རང་བཞིན་ལྷན་སྐྱེས་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ལོངས་སུ་སྤྱོད་ཡ་མེད་དུས་ཁོང་ཚོའི་གི་ཅིག་གནས་བབ་དེ་ང་ཚོས་ཀྱི་ཡ་ང་ཚོས་ཕར་མདུན་ལ་བཞག་ཡ། རང་དབང་ལུང་པར་ཡོད་པའི་བུད་མེད་ཚང་མས་ཀྱི་རེད་བ། བོད་ནང་གི་སྔོན་མ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་པ། བཟོད་བསྲན་བྱས་པ། བློ་སྟོབས་དཔའ་ངར་དེ་ཚོ་ཡང་ང་ཚོས་ཀྱི་དྲན་གསོ་བྱས་ནས་ཁོང་ཚོའི་གི་སྐུ་ཚབ་མཚོན་པའི་ཆ་ནས་ང་ཚོས་ཀྱི་ཕ་སྐད་ལ་ སྐད་ཆ་བཞག་དགོས་ཡ་དེ་གལ་ཆེན་པོ་རེད། བཞག་པའི་ཐོག་ནས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་རག་དགོས་ཡ། ཡང་བུད་མེད་ལྷན་ཚོགས་ནས་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་གནང་བའི་ནང་ཕོ་མོ་འདྲ་མཉམ་དང་བུད་མེད་ནུས་སྟོབས་གོང་འཕེལ་ལ་སོགས་ཀྱི་སྐོར་གོ་རྟོགས་སྤེལ་ཕྱིར་དེབ་ཤོག་འདྲ་མིན་འགྲེམས་གནང་སོང་། སྤྱིར་བཏང་གི་རྒྱལ་སྤྱིའི་བུད་མེད་ཉིན་མོ་ཞེས་སྔོན་མ་ནས་སྲུང་བརྩི་ཞུ་སྲོལ་འདུག་ལ། མཉམ་འབྲེལ་རྒྱལ་ཚོགས་ནས་ཐོག་མ་1975་ལོ་ནས་བཟུང་དམིགས་བསལ་དུ་བུད་མེད་ཐོབ་ཐང་དང་འཛམ་གླིང་ཞི་བདེ་ཕྱིར་ལོ་ལྟར་གོ་སྒྲིག་གནང་ཡོད་པ་རེད་འདུག་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ནས་ལོ་ལྟར་རྒྱལ་སྤྱིའི་བུད་མེད་ཉིན་མོར་བརྗོད་གཞི་རེ་འདེམས་ཀྱི་ཡོད་པ་བཞིན། འདི་ལོ་ཡི་བརྗོད་གཞིར་བུད་མེད་ནུས་སྟོབས་གོང་མཐོར་སྟེང་མ་རྩ་སྤུངས་ཡ་དང་སྤྱི་ཚོགས་གོམ་པ་མདུན་སྤོས་བྱེད་རྒྱུ་དེ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་དང་བརྙན་པར་ལེན་མཁན་བསྟན་འཛིན་འོད་ཟེར་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་1990་གྲངས་ནས་བཟུང་ལོ་ངོ་30་ལྷག་གི་རིང་རྒྱ་གར་གྲོང་ཁྱེར་ཅན་དི་གྷར་ནང་དུ་ནད་པ་བསྟེན་གཏུག་ཆེད་ཡོང་མཁན་གྱི་དགོས་མཁོ་ཅན་གྱི་ནད་པ་ཚོར་རོགས་སྐྱོར་དང་མཐུན་འགྱུར་གནང་མཁན་སྤྱི་ཚོགས་ཞབས་ཞུ་བ་ཚེ་རིང་སྒྲོལ་དཀར་ལགས་སུ་སྤྱི་ཚོགས་ཞབས་ཞུའི་ལས་རིགས་ཐོག་གཟེངས་སུ་ཐོན་པའི་བྱ་དགའ་ཞིག་ཐོབ་འདུག་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་ཟླ་བ་3་པའི་ཚེས་8་ཉིན་འཛམ་གླིང་ས་ཕྱོགས་གང་སར་རྒྱལ་སྤྱིའི་བུད་མེད་དུས་ཆེན་སྲུང་བརྩི་བྱེད་བཞིན་ཡོད་པ་དེས། འཛམ་གླིང་གི་བུད་མེད་ཡོངས་དང་ལྷག་པར་དུ་དཔའ་མཛངས་ལྡན་པའི་བུད་མེད་དམ་པ་དག་གི་རྣམ་ཤེས་ལ་བརྩི་བཀུར་བྱེད་པ་ཡང་མཚོན་སྲོལ་ཡོད་ལ། རྒྱུན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་རང་བཞིན་གྱི་གཤིས་རྒྱུད་དེ་སྐྱེས་པ་ཕོ་ལས་བུད་མེད་ཚོར་ནུས་པ་ཆེ་བ་ཡོད་པས། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་ཡོང་བར་བུད་མེད་ཀྱི་ནུས་སྟོབས་ནི་གལ་འགངས་ཆེན་པོ་ཆགས་ཡོད་པ་བཀའ་གནང་གི་ཡོད་པ་རེད། ལོ་རྒྱུས་སྟེང་བོད་མི་རིགས་ལ་ཡང་སྙིང་སྟོབས་དང་བྱམས་བརྩེ་ལྡན་པའི་བུད་མེད་མང་དག་ཅིག་བྱུང་ཡོད་པའི་ཁྲོད། ཅན་དི་གྷར་གྲོང་ཁྱེར་ནང་གནས་བཞུགས་དང་བླངས་སྤྱི་ཚོགས་ཞབས་ཞུ་བ་ཚེ་རིང་སྒྲོལ་དཀར་ལགས་ཀྱིས་ལོ་མང་རིང་སྐུ་ངལ་འཛེམས་མེད་ཀྱིས་དང་བླངས་སྤྱི་ཚོགས་ཞབས་ཞུ་མང་དག་ཅིག་བསྒྲུབས་པར་བརྟེན། རྒྱལ་སྤྱིའི་རོ་ཊ་རི་སྤྱི་ཚོགས་ཞབས་ཞུ་ཚོགས་པས་ཁོ་མོར་ཆེ་བསྟོད་སླད་Occasional Excellence Award་ཞེས་སྤྱི་ཚོགས་ཞབས་ཞུའི་ལས་རིགས་ཐོག་གཟེངས་སུ་ཐོན་པའི་བྱ་དགའ་སྤྲད་འདུག། ད་ལྟ་ང་ལ་སི་ཀིམ་ནས་ནད་པ་ཞིག་སླེབས་ཏེ། ཁོ་རང་གི་ཨ་ཅག་ལགས་དེ་མཁལ་མ་འཕྲོ་བརླག་ཕྱིན་བྱས་མཁལ་མ་བརྗེ་པོ་རྒྱག་ག་སི་ཀིམ་ནས་ཡར་སླེབས་རེད་རོ། ད་ལྟ་མཁལ་མ་བརྗེ་པོ་རྒྱག་ཚར་བ་ཡིན། ད་ལྟ་ཏ་རིག་13་ལ་ཁོང་ཚོ་མར་ལོག་འགྲོ་ཡིན། ད་ཁོ་རང་ཚོ་འོ་འདི་ཚོ་དགའ་བོ་ཐོག་ནས་ལོག་འགྲོ་གི་ཡོད་དུས་སོ་སོ་ནས་ད་འདོད་པ་ཁེངས་པོ་འདྲ་ཅིག་ད་བསྡད་བསྡད་ནས་གོ་ཆོད་བཞག་བསམ་ཡ་བྱུང་བ། འོ་འདི་ཚོར་བ་ཤུགས་ཆེན་པོ་འདྲ་ཞིག་སླེབས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་གངས་ཕྲུག་རྡོ་རྗེ་ལགས་དང་ཆོས་གྲུབ་བཀྲ་ཤིས་ལགས་ཀྱིས་བླངས་པའི་གླུ་གཞས་རིགས་ཞེན་གྱི་གླུ་སྒྲ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། དགེ་རྒན་ལགས། ང་དང་ཁྱེད་ཀྱི་བཟོ་གྲྭ་དཔེ་རྒྱུ་འཁྲབ་རྒྱུ་ཡིན་ན། མདོ་མ་བོད་པ་ཚང་གི་རྒྱུན་འཛིན་ཇི་ལྟར་བྱེད་གི། མདོ་མ་བོད་པ་ཚང་གི་རྒྱུན་འཛིན་ཇི་ལྟར་བྱེད་གི། དུས་རབས་གསར་པའི།